དཀོར་དང་སྒྲུབ་པའི་ཞིང་ཞེས་དམིགས་པའི་སྟེང་། ད་གདོད་ཟས་དང་གཉིད་ཀྱི་ཚོད་མི་རིག་ལང་ཤོར་བློ་ངན་འཕྲོ་ཞིང་རྒོད་པའི་ཐོག་ཕྱིར་ཕྱིར་ཆགས་གཏམ་དོན་མེད་གཡེང་བ་སོགས། དགག་བྱའི་རིགས་ལ་བསྒྲུབ་བྱ་མ་འཛིན་འོང་། རེད། ང་ཚོས་དཀོར་ནག་ལྕགས་ཀྱི་རི་བོ། ཞོགས་ཀས་ནམ་ལངས་ནས་དགོང་དག་ས་མ་རུབ་བར་དུ་དཀོར་ནག་གིས་འཚོ་གི་ཡོད་རེད། དངོས་གནས་ང་ཚོས་དཀོར་ཟས་ཡོད་རེད་ད། གྲྭ་པ་བྱས་པའི་འགོ་བཙུགས་པ་ནས་བཟུང་སྟེ་དཀོར་ཟ་ཡག་གི་འགོ་བཙུགས་པ་དང་གཅིག་པ་རེད། དཀོར་ཟ་ཡག་གི་འགོ་བཙུགས་ཀྱིས་མི་ཚེ་མཇུག་མ་རྫོགས་བར་དུ་ད་དུང་ཡང་དཀོར་ཟ་གི་རེད། དཀོར་དང་སྒྲུབ་པའི་ཆེན་ཞེས། ད་དུང་དེའི་སྟེང་དུ། ང་རང་ཚོ་ལ་ཡ། བསོད་ནམས་བསགས་ཡག་གི་རྒྱུ་དེ་མེད་པ་བྱེད་ཅིག་ཨ་ནི། མ་རིག་པ་དང་རྨོངས་པའི་གི་རྒྱུ་བསྒྲུབས་ནས། གཉིད་དེ་ག་འདྲ་བོ་ཅིག་ཁུག་དགོས་ཀྱི་ཡོད་རེད། ཟས་ཀྱི་ཚོད་རིག་གི་ཡོད་མ་རེད། ད་ཟས་པའི་ཚོད་ཁ་སང་ནས་བཤད་བསྡད་ཡ་དེ་རེད་པས། དུས་མིན་སྐབས་མེད། ག་བ་ཡིན་ན་ག་བ་ཟ་རྒྱུ་རག་ན་ད་ག་རང་ཟ་ཟ་བྱེད་དུས་འདི་གི་ཅི་ད་ང་ཚོ་རིག་པ་ལ་ཞེ་པོ་གནོད་གི་རེད། གཅིག་རེད། གཉིས་ནི། འདི་གི་དཀོར་དེ་ཟ། ཟས་ཀྱི་གཉིད་ཀྱི་ཚོད་དེ་མི་རིག་དེའི་སྒང་ལ་བསོད་ནམས་ཡར་བསགས་ཡ་ཕར་བཞག་དང་ང་ཚོ་གྲྭ་པ་བཟོས་ནས་བསོད་ནམས་མར་གུད་ཡག་གི་རྒྱུ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ལ་ད་དུང་གཏམ་འཆལ་འདྲ་མི་འདྲ་བཤད། ཞེ་སྡང་ཁོང་ཁྲོ་རྐྱང་བྱེད། ཡར་གྲྭ་པའི་གི་ས་ལ་བཞག་བཞག་དུས་བསམ་བློ་དེ་གྲོང་ཡུལ་ལ་མར་གཏད། ཨ་ནི་གུང་ཐང་རིན་པོ་ཆེ་གསུང་གཞན་དག་ཅིག་ལ་ཡོད། བསམ་སྦྱོར་གྲོང་ཡུལ་དུ་གཏད་ན་རི་ཁའི་སྤྱང་ཀི་རང་ཡིན་ནོ་ཟེར། རི་ཁའི་སྤྱང་ཀི་དང་འདྲ་བོ་རེད་གསུངས་པ་རེད། འདྲ་བོ་འདྲ་བོ་ཅང་རེད། སྤྱང་ཀི་དེ་དེ་འདྲ་ཡིན་པ་རེད་བ། ཁོ་རི་སྒང་ལ་འགྲོ་དུས་གོང་ལ་ཁོའི་བསམ་པ་དེ་གྲོང་པ་ནང་ལ་ཡོད་རེད། ར་ཅིག་ཟ་རྒྱུ་རག་ན་བསམ་བསྡད་ཡ་འདྲ། ལུག་ཅིག་བསད་རྒྱུ་རག་ན་བསམ་བསྡད་ཡ་འདྲ། ཁོ་རང་བསད་འདོད་ཀྱི་བསམ་བློ་ཅན་གྱི་གཅན་གཟན་རེད། བྱས་ཙང་བསམ་སྦྱོར་གྲོང་ཡུལ་ལ་སྡོད་ས་དེ་དགོན་པ་ལ་ཡར་བསྡད་ཀྱི་བསམ་པ་དེ་མ་གི་གྲོང་པ་གི་ནང་ལ་མར་ཤོར་གི་ཤོར་གི་བསྡད་བསྡད་པ་ཡིན་ན་སྤྱང་ཀི་དང་འདྲ་བ་རེད་གསུངས་པ་རེད། དེ་འདྲ་བྱས་ཡོང་དུས་ད་ང་ཚོས་དཀོར་ཟ་གི་ཡོད་མེད་བསམ་བློ་ཅིག་བཏང་དང་། དགོན་པ་འདིའི་ནང་ལ་བསམ་བློ་ཅིག་བཏང་། ང་ཚོ་ཟ་ཆེ་བ་རེད་ད། དངོས་གནས་ཡིན་ད། མི་ཚང་རེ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 ་ལ་འགྲོ་གྱིས། ཅིག་སོ་སོའི་གི་ཉི་མ་རེ་རེ་ལ་ཆོས་ཀློག་སྟེ་སྐུ་རིམ་སྒྲུབ་ཀྱིས། ཨ་མཆོད་འགྲོ་མཁན་འདི་ཚོ་ཉི་མ་རེ་རེ་ཁོ་ལན་འདྲ་ཅིག་སྤྲད་བསྡད་ཀྱི་ཡོད་རེད་ད། ཚུར་ཅིག་ཟ་གི་ཡོད་རེད། ཕར་ཅིག་སྤྲད་བསྡད་ཀྱི་ཡོད་རེད། ང་ཚོས་དགོན་པ་འདིའི་ནང་ལ་བསྡད་ཀྱིས་མི་བརྒྱའི་ཕག་ནས་20གི་ཟས་ཟ་ནས། དགོན་པ་དགེ་འདུན་འདུས་པ་རྒྱ་མཚོ་མཚན་སྙན་ཡོད་རེད། དགོན་པ་ལ་མཚན་སྙན་ཡོད་རེད། དེ་འདྲའི་གི་ཐོག་ནས་མདོ་དབུས་ཁམས་གསུམ་གྱི་དཀོར་དེ་ང་ཚོ་ལ་འཁྱེར་ཡོང་གྱིས། ཁྱོད་རང་ཚོ་ག་ལེ་ག་ལེ་ཞིབ་འཇུག་བྱས་ཏེ་གཞུང་ལས་ཁང་ལ་ཕར་ཕྱིན་ནས་ལྷ་ས་ནས་ནག་ཆུ་ནས་ཆབ་མདོ་ནས་ནང་ཆེན་ནས་མགོ་ལོག་ནས་ག་ཚད་ག་ཚད་ཟ་གི་འདུག་དེ་ཚང་མ་ང་ཚོ་ལ་དགོས་ཀྱི་ཡོད་རེད། ང་རང་ཚོས་ཟ་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ། ཚུལ་དང་མཐུན་པའི་བསླབ་པ་སློབ་གཉེར་བརྒྱབ་བཞག་ན། དཀོར་ཞུ་ཐག་རེད། བོད་མི་རིགས་ཀྱི་ཡར་རེ་བ་བརྒྱབ་པའི་རེ་བ་འགྲུབ་བསྡད་ཡོད་རེད། མི་མང་གི་རེ་བ་དེ་འགྲུབ་བསྡད་ཡོད་རེད། ལྷག་པར་དུ་ཡང་ཆོས་དང་རིག་གཞུང་གི་དོན་དག་ལ་ཡང་དཀའ་ལས་བརྒྱབ་བཞག་དུས་མི་རིགས་གཅིག་གིས་དེ་ཁ་གསོས་ན་འགྲིག་པ་ཅིག་རེད། ད་དེ་འདྲའི་གང་ཡང་མ་ཤེས་པ་བྱས་ནས། གཉིད་རྒྱུ་ག་ཚད་རག་རག་འཁྱམ་རྒྱུ་ག་ཚད་རག་རག་བསམ་བློ་གི་ནང་ལ་ཡང་ང་གྲྭ་པ་ཡིན་བསམ་པའི་བསམ་བློ་ཙམ་ཡང་མེད་པ་བྱས་ནས་བསྡད་ན། ད་དངོས་གནས་དྲང་གནས་ད་དཀོར་ནག་ལྕགས་ཀྱི་རི་བོ་འདི་གིས་ང་ཚོ་མེད་པ་བཟོ་གི་རེད་ད། སྡིག་པ་ཟེར་ཡ་དེ་ཡོང་ཐག་ཆོད་རེད། ལམ་འགྲོ་ཟེར་ཡ་དེ་ཡོད་ཐག་ཆོད་རེད། དེ་འདྲ་བྱེད་དུས་གོང་ལ་ང་ཚོས་དཀོར་གྱི་རི་བོ་འདི་དཔེ་འདི་འདྲའི་གི་དཔེ་དཀོར་གྱི་ཕུང་པོ་ཆེན་པོ་འདི་ཟས་བྱས། ད་དུང་དེའི་སྒང་ལ་བསླབ་པ་སློབ་གཉེར། འདོན་པ་ཨ་ནི་ཞལ་འདོན་ཆོས་སྤྱོད་གང་ལ་ཡང་མ་བརྩོན་པ་བསྡད་པ་ཡིན་ན་ང་རང་ཚོ་ཨ་ནི་ཅི་སྐྱོན་ཅི་སྐྱོན་རེད་བསམ་ན་འདི་སྐྱོན་དམྱལ་བ་ནས་བལྟས་ཡོང་ཡོད་དགོས་ཀྱི་རེད་ད། དེ་མ་ཚད་ཚེ་འདི་ལ་ཡིན་ན་ཡང་། ང་ཚོ་ལམ་འགྲོ་དང་། ཚེ་འདི་ལ་ཡིན་ན་བྱ་བ་འགྲུབ་མི་འགྲུབ་དེ་འདྲའི་གི་ཐོག་ལ་ཏན་ཏན་བར་ཆད་ཆེན་པོ་ཡོང་རྒྱུ་རེད་བསམ་གི་ཡོད། གུང་ཐང་རིན་པོ་ཆེ་གི་གསུང་དངོས་གནས་ཅིག་ཡོད་གཞན་དེ་ཅིག་ཡོད་རེད། མི་རུང་མི་རུང་རེ་བྱས་ན་རུང་བའི་དོན་གཏན་ནས་མི་འཛུལ། ཅི་སྐྱོན་ཅི་སྐྱོན་རེ་བྱས་ན་འདི་སྐྱོན་དམྱལ་བ་ནས་བལྟས་ཡོང་ཟེར། དེ་འདྲ་ཡོད་རེད། ང་ཚོ་རུང་ས་མ་རེད་བསམ་པའི་བསམ་བློ་དེ་ཡོད་དགོས་ཀྱི་རེད་ལ། ང་གྲྭ་པ་ཡིན་བསམ་པའི་བསམ་བློ་དེ་ཡོད་དགོས་ཀྱི་རེད། དེའི་ཐོག་ནས་ཨ་ནི་ཆོས་སྤྱོད་ཀྱི་བྱ་བ་ལ་བརྩོན་གྱི་བསྡད་ན། ཨ་ནི་ཁོ་དཀོར་བྱང་ཡག་གི་ནུས་པ་ཅིག་ཡོད་ཡ་རེད། དེ་མེད་པ་ཡིན་ན་ཚར་ཚར་བ་རེད། དེ་བསམ་བློ་ཅིག་བཏང་དགོས་རེད། དེ་ལ་སོང་བ་དེ་རེད། དགག་བྱའི་རིགས་ལ་བསྒྲུབ་བྱ་མ་འཛིན་འོང་ཟེར།